རྣམ་པ་བསྐྱེད་རིམ་སྒོམ་པའི་ཁ་ཐུག་ལ་སྔགས་བླ་མེད་ཀྱི་དང་ལྷ་སྒོམ་པའི་ཁ་ཐུག་ལ་ཡ། བསྐྱེད་རིམ་གྱི་སྒོམ་ཡག་གི་བསྐྱེད་རིམ་གྱི་རྣལ་འབྱོར་གྱི་གཙོ་བོ་དེ་ལྷ་སྐུ་སྒོམ་ཡག་དང་ང་རྒྱལ་སྒོམ་ཡག་དང་གསལ་སྣང་སྒོམ་ཡག་དེ་གཙོ་བོ་མ་རེད། གཙོ་བོ་དེ་ཨེ་ནི་སྐུ་གསུམ་ལམ་ཁྱེར་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར། འབྲས་བུའི་ས་ལ་ཡ་ཆོས་ལོངས་སྤྲུལ་གསུམ་འགྲུབ་ཡག་བྱས། དེ་ཁོ་མཐུན་པའི་རྒྱུ་ལས་སྐྱེ་དགོས་པ་ཡིན་དུས་ཙང་ནས་ལམ་དུས་ཀྱི་སྐུ་གསུམ་འགྲུབ་དགོས་ཀྱི་ཡོད་རེད། ལམ་དུས་ཀྱི་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། འོ་དེ་ཡོང་ཡག་གི་སྨིན་བྱེད་རུ་དེ་བསྐྱེད་རིམ་གྱི་ཁ་ཐུག་ནས་ཨེ་ནི་འཆི་བ་ཆོས་སྐུ་དུ་སྦྱར། བར་དོ་ལོངས་སྐུ་དུ་སྦྱར། ཨེ་ནི་སྐྱེ་བ་སྤྲུལ་སྐུ་དུ་སྦྱར་ནས་ཆོས་ལོངས་སྤྲུལ་གསུམ་གྱི་ཨེ་ནི་ག་སོགས་བོད་ཀྱི་སྐུ་གསུམ་ལམ་ཁྱེར་ཟེར་ཡག་དེ་འགྲོ་དགོས་ཀྱི་ཡོད་རེད། ད་རྣལ་འབྱོར་རྒྱུད་མན་ཆད་ཀྱི་རྒྱུད་སྡེ་ལ་ཡ་དེ་འདྲ་གི་བས་ཞིབ་ཚགས་པོ་བྱས་ནས་གསུངས་ཡོད་མ་རེད་དེ། ཡིན་ནའི་ལྷ་གང་བསྐྱེད་པའི་ཁ་ཐུག་ལ་སྟོང་སྦྱང་བྱས་ནས་ལྷ་བསྐྱེད་དགོས་ཀྱི་འདུག་ག། བྱས་ཙང་ཀ་བསྐྱེད་རིམ་སྔགས་བླ་མེད་ཀྱི་བསྐྱེད་རིམ་ཁ་ཐུག་ལ་འཆི་བ་ཆོས་སྐུའི་ལམ་ཁྱེར་གསུང་ཡག་དེ་ཞིབ་མོར་འདི་ག་སླེབས་ཡོང་གི་ཡོད་རེད། དེ་ནས་ས་བོན་དང་ཕྱག་མཚན་གསལ་བཏབ་ཀྱི་འདུག་ག། ས་བོན་དང་ཕྱག་མཚན་གསལ་དེ་བར་དོ་ལོངས་སྐུའི་ལམ་ཁྱེར་སྔགས་བླ་མེད་ཀྱི་གཞུང་ནང་ལོགས་ལས་བར་དོ་ལོངས་སྐུའི་ལམ་ཁྱེར་ལ་ཅིག་ས་བོན་སྐྱེ་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག། འོ་ད་དེ་བྱས་ནས་རྒྱུད་སྡེ་འོག་མའི་ཁ་ཐུག་ལས་སྔོན་ལ་སྟོང་སྦྱང་བྱས། དེ་ནས་ས་བོན་ཡར་སྐྱེ་ཡོང་གི་འདུག་ག། ད་དེ་གི་ལོངས་སྐུའི་ལམ་ཁྱེར་གྱི་ཁོ་རྨང་གཞི་དེ་བཏིང་ཡོང་གི་འདུག་ག། དེ་ནས་ལྷ་སྐུ་ཡར་རྫོགས་པར་བསྐྱེད་ནས། དཔེར་ན་ད་བྱ་རྒྱུད་ལ་ཡ་བྱ་རྒྱུད་ལྷ་དྲུག། སྟོང་པའི་ལྷ། སྒྲ་ཡི་ལྷ། ཡི་གེའི་ལྷ། ཨེ་ནི་བྱས་ནས་ཨེ་ནི་ལྷ་སྐུ་རྫོགས་པར་བསྐྱེད་ཡ་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། གང་ལྟར་ལྷ་ཡི་རྣལ་འབྱོར་བྱིན་ཕྱིན་ཆད་ལ་བྱ་རྒྱུད་ཀྱི་ནས་བཟུང་བ་ཅིག་གིས་འོ་ད་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཟེར་ནས་བཤད་ཡ་དེ་གིས་གང་ལྟར་རྨང་གཞི་བཏིང་ཡོང་གི་ཡོད་རེད། ད་དེ་ནས་ཡང་ཁོ་ཕྲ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 ་རུ་ཡར་ཕྱིན་ནས། ཨེ་ནི་རྣལ་འབྱོར་རྒྱུད་ཀྱི་ཁ་ཐུག་ལ་ཡ་ཅིག་འབྲས་བུ་ལམ་བྱེད་ཀྱི་རྣམ་པ་རུ་ཧྱབ་ཅིག་ཡོད་རེད། ད་དེ་ནས་རྣལ་འབྱོར་བླ་མེད་ལ་ཡ་ཨེ་ནི་ཁོ་ས་གསལ་པོ་ཞེ་པོ་ཅིག་སྐུ་གསུམ་ལམ་ཁྱེར་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། དེ་གི་རྫོགས་རིམ་གྱི་སྨིན་བྱེད་ད་དེ་འབྲས་བུའི་སྐུ་གསུམ་པོ་དེ་འགྲུབ་ཡག་གི་ག་སོགས་པ་གི་ཉེ་རྒྱུ་རུ་ཟེར་ནས་མི་འདུག། དེ་ཨེ་ནི་རྫོགས་རིམ་གྱི་གནས་སྐབས་ལ་ཡ་ཨེ་ནི་འོད་གསལ་ཆོས་སྐུ། ཨེ་ནི་དེ་ནས་ཨེ་ནི་ག་སོགས་པ་གི་དེ་ལས་ཡ་ཤར་བའི་ཨེ་ནི་ལོངས་སྐུ། ཨེ་ནི་དེ་ཨེ་ནི་ཡང་ཅིག་དག་མ་དག་གི་ཞིང་ཁམས་སུ་ཅིག་འགྲོ་ཡ་དེ་འདྲའི་གི་སྤྲུལ་སྐུ་ཟེར་རོ་དེ་འདྲའི་གི་ཐོག་ནས་ཁོ་ཡོང་བསྡད་ཡ་ཅིག་འདུག་ག། ཨོ་དེ་འདྲ་རེད་ཤག། ཟེར་དེ་དེ་པས་བང་ཞེ་པོ་ཅིག་འགྲིག་འདུག་ག། མི་འདུག་ག་ཡ། ལ། འདུག་ག། ད་འོ་དེ་འདྲ་ཅིག་གི་ཐོག་ནས་ད་རྣལ་འབྱོར་བླ་མེད་ཀྱི་སྔགས་ལ་ད་ག་ན་གཙོ་བོར་དེ་རྣལ་འབྱོར་བླ་མེད་ཀྱི་ཟབ་ཁྱད་སྔགས་ཀྱི་ཟབ་ཁྱད་རྣལ་འབྱོར་བླ་མེད་ཀྱི་སྟོན་དགོས་ཡ་རེད་ཤག། ད་དེའི་སྔོན་འགྲོ་ཅིག་རྨང་གཞི་རུ་འདུག་ཟེར་ཡ་བཏིང་ཡ་དེ་བྱ་རྒྱུད་ནས་བཏིང་ཡོང་གི་ཡོད་རེད། བྱ་རྒྱུད། ཕྱིའི་བྱ་བ་གཙོ་བོར་སྟོན་པ་བྱ་རྒྱུད། ནང་གི་རྣལ་འབྱོར་གཙོ་བོར་སྟོན་པ་མ་རེད། རེད་ད། ཨ་ནི་ད་ཕྱིའི་བྱ་བ་དེ་འདྲ་ཡིན་པ་འདྲ། ཁྲུས་དང་གཙང་སྦྲ་ཚོ་གཙོ་བོར་སྟོན་པ་བྱ་རྒྱུད། དེ་ནས་ཨ་ནི་ག་རེ། ནང་གི་ཏིང་ངེ་འཛིན་གཙོ་བོ་བྱ་རོ། ད་འདུག་ཟེར་ནས་སྤྱོད་རྒྱུད། ཨ་ནི་རྣལ་འབྱོར་རྒྱུད། ད་དེ་ནས་རྣལ་འབྱོར་བླ་ན་མེད་པ་ཟེར་ནས་འདུག་སེ་འགྲོ་འདུག་བ། རྩ་བ་དེ་ལྟ་བུའི་ད་སྔོན་ལ་གོ་བ་ཆགས་པ་ཅིག་བྱས། ད་དེ་འདྲ་ཅིག་གིས་ད་ལམ་ཉམས་ལེན་བྱེད་ཡག་གི་ལམ་ཡག་པོ་ཅིག་ཉམས་ལེན་ཡོང་ཡག་ལ་ཡ། དེ་འདྲ་འདྲ་བའི་ད་བསམ་བློ་བཏང་ཐུབ་མཁན་གྱི་ལུས་རྟེན་འདི་གལ་ཆེན་པོ་ཆགས་པ་རེད། དེ་འདྲ་ཡིན་དུས་ད་ཨེ་ནི་ཚེ་རིང་དུ་གནས་ཡག་ཅིག་ད་བྱེད་དགོས་ཡ་རེད་འདུག་ག། དེ་འདྲ་ཡིན་དུས་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡ་ཨེ་ནི་ཚེ་ཡི་ལྷ་མང་པོ་ཅིག་ཐོན་ཡོང་གི་འདུག་ག། མི་ཚེ་སྡིག་ལ་བསྐྱལ་ནས་ཚེ་རིང་པོ་བསྡད་པ་ཡིན་ནའི་ཕན་ཡག་གི་ཡོད་མ་རེད། འོ་ད་མི་ཚེ་དངོས་གནས་དོན་དང་ལྡན་པ་ཅིག་དང་རྣམ་མཁྱེན་སྒྲུབ་པའི་རྟེན་དུ་ཕར་འགྱུར་ཡག་ཅིག་གི་ཐོག་ནས་ཨེ་ནི་མི་ཚེ་རིང་པོ་བསྡད་པ་ཡིན་ན་དགོས་པ་ཚང་གི་འདུག་ག། རེད་པ། གཞན་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡ། སྡིག་པ་བསགས་མཁན་གྱི་མི་ཚོ་སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། དེ་ཡག་པོ་འདུག་བ། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་ཚོའི་གྲས་ཚེ་ཐུང་བྱུང་ན་རྙོག་དྲ་ཉུང་བ་ཡོང་གི་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་ཡ་གང་ལྟར་ཨེ་ནི་མི་ཚེ་དོན་དང་ལྡན་པ་ཅིག་གི་ད་སྐྱེལ་ཡག་བྱས་ནས་ད་དེའི་ད་མཐུན་པའི་རྐྱེན་ཅིག་ལ་ཚེ་རིང་དུ་གནས་ཡག་ཅིག་དགོས་ཡ། གཙོ་བོ་ད་ཚེ་རིང་དུ་གནས་ཡག་གི་ད་ག་སོགས་རེད་པའི་གི་རྒྱུ་རྐྱེན་རུ་གཙོ་བོ་དེ་འཕྲོད་བསྟེན་ཡག་པོ་བྱས། ཤེས་སོང་ཨ། ཨ་ནི། ང་རང་ཚོ་ད་ག་ས་བར་བོད་ཀྱི་ཐུན་མཚམས་ཀྱི་རྣལ་འབྱོར་ལ་ཟས་ཀྱི་ཚོད་རིག་པ་ཟེར་ཅིག་འདུག་འདུག་ཨ། ལམ་རིམ་ནང་གསུངས་འདུག་ཨ། འདི་གལ་ཆེན་པོ་རེད་ཤག་ཟས་ཀྱི་ཚོད་རིག་པ་བྱས་ན་ད་གཟུགས་པོ་ཏག་ཏག་རུ་ཅིག་ཡོང་ཡ་རེད། ཁ་མེད་མེད་ཟས་ན་ཨེ་ནི་རྒྱགས་པ་ཞེ་པོ་ཆགས་བྱས། ཨེ་ནི་ཡ་འདི་པའི་སྐམ་ན་སྐམ་པའི་སེམས་ཁྲལ་ཅིག་རྒྱགས་ན་རྒྱགས་པའི་སེམས་ཁྲལ་ཅིག་ད་ཁོ་ཏག་ཏག་ཅིག་ཡང་འདི་ཟས་ཀྱི་ཚོད་རིག་པ་ཟེར་ཚུལ་དེ་གལ་ཆེན་པོ་རེད་ཤག་རེད་བ། ཡ་ཡ། ད་དེ་ནས་མར་བྱས་ནས་ཨ་ནི་ཅིག་ཡོ་ག་བྱ་སོགས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ལུས་ཀྱི་འཕྲོད་བསྟེན་བྱ། ད་ངས་ཆོས་ཞུས་པའི་ད་བླ་མ་རེད། མི་རྫོགས་ཆེན་པ་རེད། མི་བླ་མ་ཡག་པོ་ཅིག་ཡོད། ཁོང་གིས་ཁོ་རང་ལོ་ད་ཧ་ལམ་89ཡིན་ན་8889ཅིག་སླེབས་ཕེབས་ཡོད་རེད། ཨ་ཙི་ད་ཁོང་གིས་འདི་གསུང་གི་ད་འདི་བྱེད་དགོས་རེད། ལུས་རྩལ་རྒྱུག་ཤར་གློད་དགོས་རེད། ལུས་རྩལ་བྱེད་དགོས་རེད། ཨ་ནི་གོམ་པ་སྤོ་ཡག་དེ་དཔེ་དེ་བླ་ཆེན་མི་ཆེན་གྱི་གོམ་པ་སྤོས་ནས་ཕིང་མ་རེད། ད་བླ་ཆེན་མི་ཆེན་ཚོ་སྒུར་རེ་འདུག་འགྲོ་གི་རེད་བ། བླ་ཆེན་མི་ཆེན་གོམ་པ་ནས་ཡོང་མ་རེད། དཔེ་དེ་འདྲ་ཕྱིན་སྐྱོ་པོ་རེད་ཟེར། འོ་དེ་འདྲ་གསུང་གི། དེའི་ཁོ་ཚེ་རིང་དུ་གནས་ཡག་གི་རྐྱེན་གཅིག་རེད་འདུག་ག་འོ་དེ་འདྲ་རེད། བྱས་ནས་འོ་ད་འཕྲོད་བསྟེན་བྱ་དེ་དེ་གཙོ་བོ་གཅིག་བྱས། ད་དེ་ནས་ནད་སྔོན་འགོག་བྱེད་ཡག་ད་དེ་རིང་ཁ་སང་དུས་དུས་ལ་བརྟག་དཔྱད་བྱེད་ཡག་ད་ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་ནད་སྔོན་འགོག་གི་ཅིག་སྤྱོད་ལམ་བྱེད་ཡག་ད་སྨན་བཅོས་བྱེད་ཡག་དེ་ཚོ་གྲས་དེ་བྱས། ད་དེའི་རིགས་ཡོད་པའི་ཐོག་ལ་ཨ་ནི་ཚེ་སྒྲུབ་དེ་ཕན་ཡོན་གཅིག་ཡོད་རེད། ད་སོང་ཨ་ནི་ཚེ་ལྷ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་ཚེ་ལྷ་མི་འདྲ་བ་ད་མང་པོ་ཡོད་རེད། ད་དེ་འདྲ་གི་ནང་ནས་ཨ་ནི་ཚེ་ལྷ་གཅིག་བསྟེན་ནས་ཨ་ནི་ཚེ་ལྷའི་སྒོམ་བཟླས་བྱེད་ཡག་ད་བཟླས་པ་བགྲང་ཡག་དེ་ཚོ་གྲས་ཀྱི་སྐོར་ད་ཕན་གྱི་ཡོད་རེད།